ཨ་མི་རི་ཀའི་གཞུང་གི་ཕྱོགས་ནས་དགག་བྱ་གནང་བཞིན་པ་དེ་དག་ལ་ལྟོས་མེད་ཀྱིས་ཨི་སི་རལ་གྱིས་གྷ་ཛའི་ལྷོ་ཕྱོགས་སུ་མི་ཚོགས་ཆེ་བའི་གྲོང་ཁྱེར་ར་ཧྥའི་ཐོག་ལ་ས་ཐོག་ནས་དྲག་རྒོལ་ཤུགས་ཆེ་བྱ་རྒྱུའི་སྔོན་བརྡ་ཞིག་བཏང་བའི་རྐྱེན་གྱིས་མངའ་ཁུལ་གྱི་ནང་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པ་རེད། དེ་བཞིན་རེས་གཟའ་ཟླ་བའི་ཉིན་མོ་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་འཇོག་ཉེར་ཡོད་པའི་གནས་ཚུལ་ཐོན་པ་དེ་དང་དུས་མཉམ་དུ། འདི་ག་རྒྱལ་ས་ཝ་ཤིང་ཏན་དུ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཇོར་ཌན་གྱི་རྒྱལ་པོ་དང་ལྷན་དུ་སྐུ་སྒེར་གྱི་ལྷན་འཛོམས་ཤིག་གནང་པ་དེའི་ཐོག་ལ་ཡང་གྷ་ཛའི་གནད་དོན་གྱི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་རྒྱལ་དོན་སྲུང་སྐྱོབ་མགྲིན་ཚབ་པས་ཨ་མི་རི་ཀའི་དགོངས་གཞི་དེ་དག་ནི་ཁ་གསལ་རེད་ཅེས་གསུངས་ཡོད་པ་རེད། We want to get these hostages out. ང་ཚོའི་དགོས་འདུན་གཙོ་བོ་དེ་ནི་གཏའ་མ་ལ་བཙན་ཁྲིད་བྱས་པ་རྣམས་གློད་གྲོལ་ཡོང་རྒྱུ་དང་། གཟའ་འཁོར་དྲུག་གི་རིང་ལ་མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་བྱེད་ཀྱི་ཡོད། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཁེ་ཕན་གྱི་རོགས་རམ་དེ་དག་ཇེ་མང་དུ་གཏོང་རྒྱུར་རེ་འདུན་བྱེད་ཀྱི་ཡོད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཨི་ཇིབ་དང་ཁ་ཐར་གྱི་བར་བཞུགས་གྲོས་འགྲིག་པ་ཚོས་མེ་འཕེན་མཚམས་འཇོག་གི་གྲོས་གཞི་ཞིག་བཏོན་པ་འདི་ལ་ཧ་མ་སི་ཀྱིས་མོས་མཐུན་བྱས་ཡོད་པའི་གནས་ཚུལ་ཐོན་པའི་རྗེས་ལ། གྷ་ཛའི་ནང་ལ་མི་མང་ཚོས་དགའ་ཚོར་ཆེན་པོས་དགའ་སྟོན་བྱེད་རྒྱུའི་དུས་སྐབས་ཐུང་ངུ་ཞིག་བྱུང་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱིས་ར་ཧྥའི་ནང་ལ་ས་ཐོག་དྲག་རྒོལ་བྱེད་རྒྱུའི་གོང་དུ། གྲོང་ཁྱེར་ར་ཧྥའི་གྲོང་མི་ཚོ་ལ་ར་ཧྥའི་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་ཉེན་གཡོལ་བྱེད་དགོས་པའི་བརྡ་ཁྱབ་ཅིག་བཏང་ཡོད་པ་རེད། དེ་བཞིན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་སི་རལ་གྱིས་བརྙན་པར་ཞིག་ཕྱིར་བསྒྲགས་བྱས་པ་འདི་དག་ལ་གཞིགས་ན། ཨི་སི་རལ་གྱི་ལྕགས་ཁྲབ་དམག་འཁོར་དེ་དག་གྷ་ཛའི་ཕྱོགས་ཀྱི་ར་ཧྥའི་ས་མཚམས་ཁུལ་དུ་འགྲུལ་སྐྱོད་བྱས་ཏེ། ཨི་སི་རལ་གྱི་དཔུང་དམག་རྣམས་ཀྱིས་ས་ཁུལ་དེར་རྒྱལ་དར་སྒྲེང་འཛུགས་བྱས་པའི་རྗེས་ལ། ར་ཧྥ་ས་མཚམས་འགག་སྒོ་དེ་ཁོང་ཚོའི་དབང་འཛིན་འོག་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། ཧ་མ་སི་ཀྱི་འགོ་ཁྲིད་ཚོས་མེ་འཕེན་མཚམས་འཇོག་གི་གྲོས་གཞི་དེ་ལ་ཁོང་ཚོས་མོས་མཐུན་བྱས་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། ཁ་སང་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས། ཧ་མ་སི་ཀྱི་ཕྱོགས་ནས་མེ་འཕེན་མཚམས་འཇོག་གི་གྲོས་འཆར་གསར་ཤོས་འདི་ཡིས། ཨི་སི་རལ་གྱི་དགོས་འདུན་གྱི་ཆ་རྐྱེན་གཙོ་བོ་དེ་དག་འགྲུབ་ཀྱི་མི་འདུག་ཅེས་གསུངས་ཡོད་པ་རེད། དེ་འདྲ་ཡིན་ཙང་ངས་ཨི་ཇིབ་ཏུ་ཆེད་གཏོང་བྱས་པའི་ང་ཚོའི་སྐུ་ཚབ་ཚོ་ལ། ང་ཚོའི་མི་སེར་བཙན་ཉར་འོག་ཡོད་པ་རྣམས་གློད་གྲོལ་དང་། ཨི་སི་རལ་རྒྱལ་ཁབ་ཀྱི་བདེ་འཇགས་འགན་སྲུང་བྱེད་རྒྱུའི་ཆ་རྐྱེན་གཙོ་བོ་དེ་དག་དམ་འཛིན་བྱེད་དགོས་པའི་ལམ་སྟོན་བྱས་ཡོད། འོན་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨི་སི་རལ་གྱིས་གྲོང་ཁྱེར་ར་ཧྥའི་ཐོག་ལ་བཙན་རྒོལ་འདིའི་ཐོག་ལ་བློ་འཚབ་ཆེན་པོ་གནང་བཞིན་དུ། ཨི་སི་རལ་དང་ཧ་མ་སི་ཀྱིས་མེ་འཕེན་མཚམས་འཇོག་ཞིག་གི་ཐོག་ལ་མོས་མཐུན་བྱ་རྒྱུར་སྲིད་དོན་གྱི་སྙིང་སྟོབས་དགོས་པའི་འབོད་སྐུལ་གནང་ཡོད་པ་རེད། We are at a decisive moment. པེ་ལེ་སི་ཐན་དང་ཨི་སི་རལ་གྱི་མི་མང་གཙོས་པའི་མངའ་ཁུལ་ཡོངས་ཀྱི་ལས་དབང་དེ་ཐག་གཅོད་བྱེད་པའི་དུས་སྐབས་གལ་ཆེན་ཞིག་ཏུ་ང་ཚོ་སླེབས་ཡོད་རེད། ཨི་སི་རལ་གཞུང་དང་ཧ་མ་སི་ཀྱི་འགོ་ཁྲིད་ཚོའི་དབར་ལ་གྲོས་མཐུན་འདི་ནི་གྷ་ཛའི་ནང་ལ་པེ་ལེ་སི་ཐན་གྱི་མི་མང་དང་བཙན་ཁྲིད་བྱས་པ་རྣམས་ཀྱི་ནང་མི་ཚོས་བཟོད་ཐབས་བྲལ་བའི་དཀའ་སྡུག་གི་གནས་སྟངས་དེ་དག་སེལ་ཐབས་སུ་གལ་ཆེན་པོ་རེད། མངའ་ཁུལ་འདི་དང་འཛམ་གླིང་ཡོངས་ཀྱིས་གོ་སྐབས་འདི་བློས་གཏོང་བྱ་ཐབས་ཡོད་མ་རེད། དེའི་བར་ན་རོའི་ཊར་གསར་ཁང་གི་གནས་ཚུལ་སྤེལ་དོན་ལྟར་ན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་སི་རལ་གྱི་དཔུང་དམག་གིས་གྷ་ཛའི་ཐོག་ལ་གཏོར་རྒོལ་བྱས་པའི་རྗེས་སུ་མི་མང་རྣམས་ཀྱིས་ཁང་པའི་ཞིག་རོ་ས་རྡོའི་འོག་ནས་མིའི་ཕུང་པོ་འཚོལ་ཞིབ་བྱེད་བཞིན་པ་དང་། དེང་སྐབས་གྷ་ཛའི་ནང་ལ་སྡོད་གུར་དང་འཕྲལ་སེལ་གནས་ཁང་འདི་དག་གི་ནང་ལ་མི་མང་ས་ཡ་1་ལྷག་ཙམ་ཞིག་གནས་སྡོད་བྱེད་བཞིན་པར་བརྟེན། རྒྱལ་ཚོགས་དང་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་གིས་ཨི་ཟི་རལ་གྱིས་གྷ་ཛའི་ལྷོ་ཕྱོགས་ར་ཧྥའི་ནང་ལ་དྲག་རྒོལ་བྱས་ཚེ། བསྐྱར་དུ་ཞི་བའི་མི་སེར་འཆི་རྨས་ཀྱི་གནས་ཚུལ་ཚབས་ཆེ་ཡོང་རྒྱུ་ཡིན་པའི་བློ་འཚབ་ཆེན་པོ་གནང་བཞིན་པ་རེད། མཐའ་དོན་དུ་ཨི་ཟི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་ཡོང་མིན་ད་ལྟ་ཡང་ངེས་གཏན་མེད་པའི་གནས་སྟངས་འདིའི་འོག་ལ། བར་ཞུགས་གྲོས་འགྲིག་པ་ཀ་ཏར་ཡུལ་གྱི་སྐུ་ཚབ་ཚོགས་པ་དེ་ཡིས་ཨི་ཇིབ་ཀྱི་རྒྱལ་ས་ཁའི་རོའི་ནང་ལ་བསྐྱར་དུ་ཕེབས་ཏེ། ཨི་ཟི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་གི་སྐོར་ལ་གྲོས་མོལ་དེ་དག་མུ་མཐུད་གནང་རྒྱུར་འབད་བརྩོན་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་ཕབ་སྒྱུར་བྱེད་མཁན་ནོར་བུ་བསམ་འཕེལ་ཡིན།